ལྷན་རྒྱས་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ད་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་པ་ནས་བཟུང་ནི་ད་ལྟ་བར་དུ་ད་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་ས་མཚམས་ཀྱི་རྩོད་རྙོག་དང་དམག་མིའི་བར་ལ་ཡ་གདོང་ཐུག་རབ་དང་རིམ་པ་མང་པོ་ཞིག་བྱུང་ཡོད་རེད། ཉེ་ལམ་སྤྱི་ཟླ་5་པའི་འགོ་སྟོད་ལ་ཡ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ལ་ཡ་ལྷག་པར་དུ་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་རེད། དེ་ག་ནང་བཞིན་གྱི་ལ་དྭགས་སྤང་རྒོད་མཚོའི་ཉེ་འགྲམ་ལ་ཡ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ལ་ཡ་གདོང་ཐུག་ལག་འཛིང་རབ་དང་རིམ་པ་བྱུང་ཡོད་པ་མ་ཟད། ད་དུང་ཡིན་ན་མུ་མཐུད་ནས་བྱུང་དང་འབྱུང་བཞིན་པ་ག་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ། བཞུགས་སྒར་རྡ་རམ་ས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་དང་ཨ་ནི་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་རྣམ་གཉིས་གདན་འདྲེན་ཞུས་ཡོད། ཐོག་མ་དེ་རྣམ་པ་གཉིས་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་དེ་ད་བྱུང་ཡ་གཙོ་བོ་དེ་ད་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་པ་ནས་བཟུང་ནས་བྱུང་ཡོད་པ་དང་། གནད་དོན་དབྱེ་ཞིབ་པ་དང་ཞིབ་འཇུག་པ་མང་པོ་ཞིག་གིས་དེ་འདྲས་བྱས་ནས་བརྗོད་བཞིན་འདུག་དེ་འདྲས་སོང་ཙང་ད་ངའི་དྲི་བ་དང་པོ་དེ་བརྩོན་འགྲུས་ལགས་ལ་ཡིན། ཐོག་མ་དེ་ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་ངལ་དང་བྱུང་སྟངས་དང་དེ་ད་ས་མཚམས་ད་ག་རེ་ཟེར་དགོས་རེད། ད་ཨ་རུ་ན་ཅལ་མངའ་སྡེ་དང་ད་ག་ནང་བཞིན་གྱི་ལ་དྭགས་དང་དེ་ནས་རབ་དང་རིམ་པ་མང་པོ་ཅིག་ཡོད་པའི་ནང་ནས་ད་རྩོད་རྙོག་བྱུང་ས་བསམ་ས་དེ་གཙོ་བོ་དེ་ག་རེ་ག་རེ་མིན་དེ་ང་ཚོ་ལ་ཡ་ཐོག་མ་ངོ་སྤྲོད་གནང་རོགས་བྱེད་དང་། ལགས་འོང་། ད་ལྟའི་གནས་སྐབས་ལ་རྙོག་དྲ་བྱུང་ཡས་འདི་རྒྱ་ནག་དང་རྒྱ་གར་བར་རེད། ཡིན་ནའི་རྙོག་དྲ་བྱུང་སའི་ས་མཚམས་འདི་བོད་དང་རྒྱ་གར་གྱི་ས་མཚམས་རེད། ད་འདི་ང་ཚོ་དང་པོ་ཤེས་དགོས་ཡ་གཅིག་དང་སེམས་ལ་ཉར་དགོས་ཡ་གལ་ཆེན་པོ་ཞིག་རེད། དེ་ག་ནས་རྒྱ་གར་ནང་ལོགས་ལ་ག་དུས་ཡིན་ན་China border, China border ལབ་བསྡད་ཀྱི་འདུག་འདི་རྒྱ་གར་གྱིས་རྒྱ་ནག་ལ་ཞེད་ནས་ཨ་ནི་China border ལབ་ཡ་འདི་ཆགས་རེད། ཨ་ནི་རྒྱ་གར་གྱི་གཞི་རྩའི་སེམས་ཁོང་ནང་ལ་ཡང་རྒྱ་ནག་གི་ས་མཚམས་ལ་འདི་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་ནང་ལོགས་ལ་ཡ་ITBP ལབ་ཀྱི་འདུག Indo-Tibetan Border Police, Indo-Tibetan Border Force ལབ་ཀྱི་འདུག་འདི་ཁོ་རང་རང་གི་ཚིག་སྦྱོར་ཁོ་རང་ནང་ནས་ག་རེ་རེད་ཟེར་ན་བོད་དང་རྒྱ་གར་བར་གྱི་ས་མཚམས་ཀྱི་དམག་མི། ས་མཚམས་ཀྱི་སྐོར་སྲུང་ཞེས་བྱས་འདི་འདྲ་ཡོད་རེད། དེ་མ་སོང་ཙང་རྒྱ་གར་གྱི་གཞི་རྩའི་བསམ་བློ་ནང་ལོགས་ལ་ཡ་རྒྱ་མིའི་ས་མཚམས་ཡོད་མ་རེད། ཡིན་ནའི་ད་62ལ་རྒྱ་ནག་གིས་རྒྱ་གར་སྒང་ལ་ཡ་དམག་བརྒྱབ་ནས་རྒྱ་གར་དམག་ཤོར་བ་སོང་ཙང་ཨ་ནི་བསམ་བློ་ནང་ལ་ཡ་ཅིག་བག་ཆགས་འདྲ་བོ་ཅིག་ཐོག་ནས་ཨ་ནི་རྒྱ་མིའི་ས་མཚམས་ལ་ཡ་དེ་འདྲས་ཅིག་བྱུང་རེད། ད་རྒྱ་མིའི་ས་མཚམས་ལ་ནི་ད་ལྟ་རྒྱ་གར་གྱིས་ཅིག་རྒྱ་མིའི་ས་མཚམས་མང་པོ་ཞིག་ལབ་ཀྱི་འདུག་བ། ད་དངོས་ཡོད་ཟེར་ན་བོད་ཀྱི་ས་མཚམས་རེད། ཨ་ནི་བོད་ཀྱི་ས་མཚམས་དེ་ག་འདྲ་ཡིན་མིན་ངས་ཁྱུག་ཙམ་ཅིག་གི་འགྲེལ་བཤད་ཞུ་ཆོག་ཅིག་ད་དང་པོ་ང་ཚོ་ཤར་ཕྱོགས་ནས་བརྩིས་པ་ཡིན་ན། བོད་ཁམས་ཕྱོགས་ནས་མར་འབར་མ་གི་ས་མཚམས་བར་མ་ཐུག་བར་དུ་འདི་ཨ་རུ་ན་ཅལ་གྱི་ས་མཚམས་རེད། ད་ཨ་རུ་ན་ཅལ་ས་མཚམས་ནང་ལོགས་ལ་ཡ་རྒྱ་གར་དང་བོད་བར་གྱི་ས་མཚམས་འདི་1914ལ། 1914ཟླ་བ་3པའི་ཚེས་27ལ། བོད་དང་རྒྱ་གར་བར་ཨ་ནི་ས་མཚམས་ཀྱི་ཨ་ནི་གྲོས་མཐུན་ཅིག་བཞག་ཡོད་རེད། འདི་ལ་McMahon Treaty ལབ་ཀྱི་རེད། འདི་བོད་ཀྱི་སྐུ་ཚབ་དང་རྒྱ་གར་སྐུ་ཚབ་གཉིས་རྒྱ་གར་རྒྱལ་ས་ལྡི་ལིར་འཛོམས་བྱས་ཨ་ནི་ས་ཡིག་བརྒྱབ་བྱས་ས་མཚམས་འདི་བཞག་ཡོད་ཅེས། འདི་ཨ་ནི་ཀི་ལོ་མི་ཊར་863བརྩིས་ཀྱི་རེད། ད་འདི་McMahon Treaty ས་མཚམས་འདི་རང་རེད། ད་རྒྱ་གར་ག་ལབ་ཟེར་ན་འདི་ས་མཚམས་འདི་ཡིག་ཆ་བཞག་ནས་བཟུང་བྱས་འདི་རྒྱ་གར་ཆགས་རེད་ཟེར་འདི་རེད། ད་འདི་ནས་ཚུར་བརྩིས་ཡོང་དུས་ཨ་ནི་ཨ་རུ་ན་ཅལ་ནས་ཚུར་བརྩིས་ཡོད་ན། ཨ་ནི་འབྲུག་སླེབས་ཡོང་གི་རེད། འབྲུག་གི་ས་མཚམས་འདི་སྔོན་མ་ནས་བོད་དང་འབྲུག་བར་གྱི་ས་མཚམས་རེད། རྒྱ་གར་གྱི་ག་ཟེར་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་ཡང་དབྱིན་ཇི་གིས་ཐེ་གཏོགས་བྱས་ཡོད་རེད། བྱས་ཙང་2017ལ་ཡང་ད་ལྟ་ཕ་གིའི་འབྲོག་ལམ་གྱི་གནས་ཚུལ་འདི་བྱུང་གནས་ཚུལ་རྙོག་དྲ་འདི་བྱུང་བ་རེད། འདིའི་ས་མཚམས་འདི་སྤྱིར་བཏང་འབྲུག་གི་ས་མཚམས་ཡིན་པ་ཡིན་ནའི་རྒྱ་གར་གྱིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། འདི་ནས་ཕར་ཕྱིན་པ་ཡིན་ན་འབྲས་ལྗོངས་ས་མཚམས་རེད། འབྲས་ལྗོངས་ས་མཚམས་འདི་ང་ཚོ་བོད་ནང་བརྩིས་པ་ཡིན་ན་གྲོ་མོ་རེད། ཡ་ཏུང་རེད། འདིའི་ས་མཚམས་འདི་རེད། འདིའི་ས་མཚམས་ལ་ཡ་ཉེ་ཆར་མུ་གུ་ཐུང་ལ་ཡ་ཨ་ནི་རྒྱ་མིའི་དམག་མི་ཨ་ནི་རྒྱ་གར་ས་མཚམས་ནང་ཚུར་འཛུལ་བྱས་རྒྱ་གར་དམག་མི་ལ་སྡིགས་ར་བསྐུལ་བ་རེད། འདིའི་ས་མཚམས་འདི་ད་རྒྱ་གར་ས་མཚམས་འདི་ལ་ཡ་ཕྱོགས་གསུམ་ལ་བཅད་ཀྱི་རེད། ཤར་ཕྱོགས་ལ་ཡ་ཨ་ནི་ས་མཚམས་གཅིག་བཅད་བྱས་ད་ལྟ་ཨ་རུ་ན་ཅལ་བཅད། བར་མའི་ས་མཚམས་འདི་འབྲས་ལྗོངས་འདི་བྱས། ཨ་ནི་ནུབ་ཕྱོགས་ལ་ཡ་ཨུ་ཏྲ་ཁནྡ་བྱས། ཧི་མ་ཅལ་བྱས། ལ་དྭགས་བརྩིས་རེད། ད་ནུབ་ཕྱོགས་ལ་ཕར་བརྩིས་ཡོང་དུས་ཨུ་ཏྲ་ཁནྡ་གི་ས་མཚམས་འདི་ནས་བྱས། དེ་ལ་ཡ་ད་ལྟ་ལི་པུ་ལེག་ལབ་དེ་རེད། ད་འདི་ནས་ཨ་ནི་སྤུ་རང་བརྒྱུད་ནས་བོད་ནང་ལ་ཡ་ཨ་ནི་གངས་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་འདིའི་ས་མཚམས་དེ་ལ་ཡ་ཡང་བལ་ཡུལ་གྱི་ཡང་ས་མཚམས་འདི་གི་ཁུངས་གཅིག་ཁོ་རང་ཚོ་ཡིན་ལབ་ཀྱི་ཡོད་རེད། རྒྱ་གར་སོ་སོ་ཡིན་ལབ་ཀྱི་ཡོད་རེད། ཨ་ནི་རྒྱ་མི་གིས་ད་ལྟ་ཉེ་ཆར་ཕ་གི་ཁུལ་ལ་ཡ་རྙོག་དྲ་འདི་འདྲས་ཅིག་བཟོས་ཡོད་རེད། འདི་ནས་ཧི་མ་ཅལ་ནང་ལོགས་ལ་ཤིབ་ཀི་ལ་དང་ཨ་ནི་སུམ་མདོ་ས་མཚམས་གལ་ཆེན་པོ་རེད། འདི་ནས་ཡར་ཕྱིན་པ་ཡིན་ན་བདེ་མཆོག་སླེབས་ཀྱི་རེད། འདི་ནས་ཡར་ཨ་ནི་ཟླུམ་རྩེ་སླེབས་ཡོང་གི་རེད། འདི་ནས་ཡར་ཨ་ནི་གལ་ཝན་གཤོང་འདི་སླེབས་ཡོང་གི་རེད། འདི་ནས་ཡར་ད་དུང་ཡར་ཕྱིན་པ་ཡིན་ན་ཨ་ནི་ཨག་སའི་ཅིན་གྱི་ས་མཚམས་འདི་ནས་ཡར་སླེབས་ཡོང་གི་རེད། ད་ཁྱོན་བསྡོམས་པའི་ཨ་ནི་རྒྱ་གར་གྱི་ད་ལྟ་ཚོད་དཔག་བྱས་པ་ཡིན་ན། ཨ་ནི་ཀི་ལོ་མི་ཊར་དྲུག་ཁ་ས་ས་མཚམས་ཁྱོན་ཡོངས་བརྩིས་པ་ཡིན་ན་3800། ཀི་ལོ་མི་ཊར་3800བརྩི་གི་འདུག་ཁྱོན་བསྡོམས་འདི་རེད། ད་ད་ལྟ་རྙོག་དྲ་ཡོང་བ་ག་རེ་ཟེར་ན། ས་མཚམས་ཀྱི་ཁུངས་ལྟ་ཕྱོགས་འདི་མ་འདྲ་ཡོད་རེད། རྒྱ་གར་གྱི་བརྩི་ཡ་འདི་རྒྱ་མི་གིས་ཁས་ལེན་གྱི་ཡོད་མ་རེད། རྒྱ་མིས་ལབ་ཡ་འདི་རྒྱ་གར་ཁས་ལེན་གྱི་ཡོད་མ་རེད། འདི་ཡིན་པ་སོང་ཙང་ས་མཚམས་གསལ་བོ་མེད་པ་འདྲ་བོ་ཅིག་ཡོད་རེད། དངོས་སུ་ས་མཚམས་ནང་ལོགས་ལ་ཐིག་དེ་འདྲ་འཐེན་རྒྱུ་ཅིག་ཡོད་མ་རེད། ཕར་ཕྱོགས་ནས་རྩིག་པ་བརྒྱབ་བཞག་པ་ཅིག་ཚུར་ཕྱོགས་ནས་རྩིག་པ་ཞིག་བརྒྱབ་བཞག་པ་ཅིག་ས་ཆ་འགའ་ཤས་ལ་རྩིག་པ་མཉམ་དུ་ཐུག་གི་ཡོད་རེད། འགའ་ཤས་ལ་ཐུག་གི་ཡོད་མ་རེད། འགའ་ཤས་ལ་ཨ་ནི་ས་མཚམས་འདི་རེད་ཟེར་གྱི་ལག་པ་སྟོན་ས་ཡོད་མ་རེད། བྱས་ཙང་འདི་ལ་delimited ལབ་ཡོང་གི་རེད། འོ་འདི་འདྲའི་ཕྱོགས་ནས་ཨ་ནི་ད་ཕར་ཕྱོགས་ནས་ཆབ་སྲིད་ཀྱི་དགོས་མཁོ་ལ་ཚུར་འཛུལ་ཡོང་། ཚུར་ཕྱོགས་ནས་ཆབ་སྲིད་དགོས་མཁོ་ཞིག་ལ་ཕར་འཛུལ་ཡོང་། ད་ལྟ་ཉེ་ཆར་རྙོག་དྲ་བྱུང་ཡ་དེ་ག་རེ་ཟེར་ན། རྒྱ་མི་གིས་བོད་ནང་ལ་ཡ་ས་མཚམས་ལ་ལམ་ཁ་དང་ཨ་ནི་དམག་མི་གི་དམག་ཁང་དང་ཞེ་པོ་ཅིག་གྲ་སྒྲིག་བྱས་ཡོད་རེད་དེ། རྒྱ་གར་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། རྒྱ་གར་ཐེངས་དང་པོ་བཟོ་གི་ཡོད་རེད། བཟོས་པ་དེ་ལ་ཨ་ནི་འགྲིག་གི་མི་འདུག་ཟེར་བྱས་ཨ་ནི་རྒྱ་མིས་ཚུར་བོད་ནང་ནས་རྒྱ་གར་ནང་ས་མཚམས་བརྒྱུད་དགོས། འོ་འདི་འདྲ་བྱས་ནས་རྙོག་དྲ་དེ་འགོ་ཚུགས་པ་རེད། ལགས་སོ། ཚེ་དབང་རྡོ་རྗེ་ལགས། ད་ལྟ་ཨ་ནི་བརྩོན་འགྲུས་ལགས་ཀྱིས་ད་ལྟ་རྒྱ་གར་དང་རྒྱ་ནག་དཀྱིལ་མ་ལ་ས་མཚམས་ལ་ཡ་ད་རྒྱ་གར་གྱི་རྒྱ་ནག་ཕྱོགས་ནས་ཨ་ནི་ག་རེ་ཟེར་རྒྱ་གར་དང་ད་བོད་ས་མཚམས་ལབ་པ་རེད། དེའི་བར་ལ་ཡ་འཛུགས་སྐྲུན་ལས་གཞི་དང་དེ་འདྲ་མང་པོ་ཞིག་སྤེལ་ཡོད་པ་དང་། རྒྱ་གར་ཕྱོགས་ནས་དེའི་ཐད་ལ་རྒྱ་གར་དང་རྒྱ་ནག་དང་བསྡུར་བ་ཡིན་ན་རྦད་དེ་རྗེས་ལུས་རྣམ་པ་ཡིན་པ་དེ་འདྲ་ཞིག་གསུངས་གནང་སོང་། དེ་འདྲ་སོང་ཙང་ད་ཁྱེད་རང་ཉམས་ཞིབ་པ་ཡིན་པའི་ཆ་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་ལ་ཡ་ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ལྷག་པར་དུ་བོད་ཉིང་ཁྲི་ས་ཁུལ་ལ་ཡ་རྒྱ་ནག་གཞུང་གིས་ནི་འཛུགས་སྐྲུན་ལས་གཞི་ཁག་40སྐོར་ཞིག་ནི་སྤེལ་དང་སྤེལ་མུས་ཡིན་པ་དེ་རྒྱ་ནག་ཁོ་རང་ཚོའི་གཞུང་འབྲེལ་གསར་སྤེལ་ཁང་ལ་ཡ་འདུག་བྱས་ནས་ཕྱིར་བསྒྲགས་བྱས་ཤག་ད་ཁྱེད་རང་གིས་བསམ་ཚུལ་བརྗོད་པ་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་སྤེལ་ཡ་ལ་སོགས་པ་དང་རྒྱ་གར་ངོས་ནས་རྒྱ་ནག་ནང་བཞིན་དེ་འདྲ་ཞིག་ལམ་ཁ་བཟོ་ཡ་ལ་སོགས་པ་དེ་འདྲ་བྱེད་མ་ཐུབ་པའི་རྒྱུ་རྐྱེན་ག་རེ་ལ་ཐུག་ཡོད་རེད་བསམ་གྱི་འདུག་ཁྱེད་རང་གིས། ཐོག་མ་དེ་ལ་འདི་ཞུ་དགོས་བསམ་སོང་། ད་ལྟ་དེ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་གཞི་ཞིག་ཡོད་རེད་ལ། དེ་ཨ་ནི་ད་ལྟ་དེ་རྒྱ་མིས་བོད་བཙན་འཛུལ་བྱས་པ་ལ་བརྟེན་ནས་ཨ་ནི་རྒྱ་གར་དང་བོད་ཀྱི་ས་མཚམས་འདི་ལ་ཨ་ནི་འཕགས་བོད་ས་མཚམས། འཕགས་བོད་ས་མཚམས་འདི་ཨ་ནི་རྒྱ་མིས་བོད་བཙན་འཛུལ་བྱས་པ་ལ་བརྟེན་ནས་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཐུག་ཟིན་ཐུག་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ས་མཚམས་ཀྱི་རྩོད་རྙོག་བྱུང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་རྒྱ་མིས་བོད་བཙན་འཛུལ་བྱས་པ་ལ་བརྟེན་ནས་ད་ལྟ་ས་མཚམས་ཀྱི་རྩོད་རྙོག་དེ་བྱུང་བསྡད་ཡོད་རེད། ད་ད་ལྟ་དེ། ད་ལྟ་དེ་བརྩོན་འགྲུས་ལགས་ཀྱི་ངོས་ནས་གསུངས་སོང་བ། ད་ལྟ་རྒྱ་དཀར་ནག་གཉིས་ཀྱི་ད་ལྟའི་ཆ་ལ་ད་རྒྱ་གར་གྱི་ངོས་ནས་ས་མཚམས་བརྩི་ཡ་དེ་ཨ་ནི་ཀི་ལོ་མི་ཊར་3488འདུག་ཅིང་བརྩི་དགོས་རེད། འདི་ཨ་ནི་འདུག་སྡེ་ཚན་མ་སོང་ནས་གསུམ་ལ་འདུག་རྒྱ་གར་གྱི་ངོས་ནས་འདུག་དབྱེ་བ་ཕྱེ་ཡོད་རེད། དང་པོ་དེ་ལ་Western Sector བྱས། དེ་ནས་Middle Sector ཨ་ནི་Eastern Sectors བྱས། དེ་ཞིག་ཞུ་དགོས་རེད། ད་ས་མཚམས་ཀྱི་རྩོད་རྙོག་བྱུང་དགོས་ཡ་གི་ད་ཅིག་རྒྱུ་རྐྱེན་གཙོ་བོ་དེ་བོད་བཙན་འཛུལ་བྱས་པར་བརྟེན་བྱུང་རེད། ད་ད་ལྟ་གི་ད་ད་ལྟའི་ཆ་ལ་ཡ་ས་མཚམས་ཀྱི་ད་རྩོད་རྙོག་འགྲོ་དང་འགྲོ་བཞིན་པ་དེ་གཙོ་བོ་གཅིག་ད་ལམ་ཁ་དང་འཛུགས་སྐྲུན། ད་ལམ་ཁ་བཟོ་ཡ་ལ་དེ་མདོ་ལམ་གྱི་གནས་ཚུལ་ད་ག་རང་རེད། དེ་ནས་ལམ་ཁ་རྒྱ་མི་གི་ཕ་གི་གྲོ་མོ་ནང་ལོགས་ལ་ལམ་ཁ་བཟོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འདི་རྩོད་རྙོག་དེ་བྱུང་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ལ་དྭགས་ནང་ལ་ཡོད་རྒྱུ་དེ་ད་ལྟ་རྒྱལ་དབང་ནང་ལོགས་ལ་ཡ་ད་ལྟ་རྒྱ་གར་གྱི་ལ་དྭགས་ཀྱི་ལམ་ཁ་འདུག་བཟོས། ལམ་ཁ་འདུག་བཟོ་གི་འདུག་རྒྱ་མིས་འདི་ལ་རྙོག་དྲ་བཤད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ལྟ་དེ་གི་ད་ཉིང་ཁྲི་འདི་རྒྱ་མིས་བསྐོས་པའི་ད་ལྟ་རྒྱ་མི་གི་ད་ལྟ་དེ་སྒྲིག་འཛུགས་རྒྱ་མིས་བཟོས་པའི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་འོག་ལ་ཡ་ད་ཉིང་ཁྲི་ས་ཁུལ་དེ། ཉིང་ཁྲི་ས་ཁུལ་དེ་ཨ་ནི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་གྱི་ད་ས་འབྲེལ་ཆགས་བསྡད་ཡོད་རེད། ད་ལྟ་ཉིང་ཁྲི་ནང་ལོགས་ལ་ཡ་ད་ལྟ་དེ་ད་རྒྱ་ནག་གི་ད་ལྟ་ད་ལྟའི་ཆ་ལ་ལས་གཞི་ཆེན་པོ་ཞེ་པོ་ཅིག་འཛུགས་སྐྲུན་རྣམ་གྲངས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་རེད། ད་འཛུགས་སྐྲུན་རྣམ་གྲངས་དང་པོ་དེ་ཨ་ནི་རི་ལི་ལྕགས་ཟམ་རྒྱག་ཡ། རི་ལི་ལྕགས་ཟམ་དེ་ད་ད་ལྟའི་ཆ་ལ་ཡ་ད་ལྷ་ས་ནས་ཉིང་ཁྲི་བར་དུ་རི་ལི་ལྕགས་ཟམ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་རི་ལི་ལྕགས་ཟམ་དེ་2021ལོ་ལ་ཚར་ཡག་གི་ད་ལྟ་གི་ད་ཚོད་དཔག་འདུག་སེ་གནང་གི་ཡོད་རེད། ཨ་ནི་རི་ལི་ལྕགས་ཟམ་དེའི་ནང་ལོགས་ཡ་ད་ལྟ་ད་ལྷ་ས་ནས་ཉིང་ཁྲི་བར་དུ་རི་ལི་ལྕགས་ཟམ་གྱི་བབས་ཚུགས་དགུ་འདུག་སེ་གཏན་འཁེལ་ཡོད་རེད། བབས་ཚུགས་དགུའི་ནང་ལོགས་ལ་ཡ་ད་ལྟ་སྣང་རྫོང་གི་བབས་ཚུགས་དེ་ད་ལྟ་ཉེ་ཆར་རང་འདུག་སེ་མཇུག་སྒྲིལ་ཡོད་རེད། ཨ་ནི་དེ་ཙམ་མ་ཟད་ད་ལྟ་འདི་ཉིང་ཁྲི་ནས་མེ་ཏོག་བར་དུ། མེ་ཏོག་ལབ་དུས་ཙམ་པ་ས་ཆ་འདི་ད་ལྟ་ང་ཚོ་ད་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་གྱི་ད་ས་མཚམས་ཀྱི་མཐའ་ཁུལ་ཅིག་ཉེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་ཉིང་ཁྲི་ནས་བྱས་ཨ་ནི་མེ་ཏོག་བར་དུ་ཨ་ནི་གཞུང་ལམ། རྒྱ་མིའི་གཞུང་ལམ། ད་གཞུང་ལམ་འདི་ཉེ་ཆར་རང་མཇུག་སྒྲིལ་ཡོད་རེད། ད་གཞུང་ལམ་འདིའི་ནང་ལོགས་ལ་ཡ་ད་ཅིག་ད་གཞུང་ལམ་འདི་ནང་ལོགས་ལ་ཅིག་གཞུང་ལམ་རྒྱ་ཆེན་པོ་ཞེ་པོ་ཅིག་སྣུམ་ནག་གི་གཞུང་ལམ་བྱས། འདིའི་ནང་ལ་ད་ཅིག་དུག་འདྲེན་མཚོན་ཆ་དང་ད་ག་ནང་བཞིན་གྱི་ད་དམག་དོན་ཡོ་བྱད་མང་པོ་ཅིག་དབོར་ཐུབ་ཡག་གི་ཨ་ནི་འདི་འདྲས་ཀྱི་ད་ཅིག་ནུས་པ་ལྡན་པའི་ཨ་ནི་གཞུང་ལམ་འདི་འདྲས་བཟོས་བསྡད་ཡོད་རེད། དེ་བཟོས་དུས་ཙམ་པ་ལ་ད་དེ་ཚོ་ཚང་མའི་ད་ག་ལབ་དགོས་རེད། འཛུགས་སྐྲུན་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་ད་ཉིང་ཁྲི་ནང་ལོགས་ལ་ཡ་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ཅིག་ཉིང་ཁྲི་ནང་ལོགས་ལ་ཡ་རྒྱ་ནག་གི་དམག་དཔུང་ཤུགས་ཆེན་པོ་སྤེལ་ཐུབ་ཡ། ད་ག་ནང་བཞིན་གྱི་ད་ཅིག་ད་གོ་མཚོན་དམག་རྒྱག་ཡ་གི་གོ་མཚོན་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡ། དེ་སྤེལ་དུས་ཙམ་པ་ལ་ད་ཅིག་རང་བཞིན་གྱི་ད་ཅིག་ད་ལྟ་རྒྱ་གར་གྱི་ད་བྱང་ཤར་ཁུལ་ལབ་དགོས་ར། ད་ལྟ་བྱང་ཤར་ཁུལ་ལ་ཡ་ཅིག་ཞེད་སྣང་དང་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོད་རེད། ལགས་སོ། ཨ་ནི་རྒྱ་གར་ཕྱོགས་ནས་དེ་འདྲ་ཅིག་ལས་ག་རེ་ཟེར་དགོས་རེད། ད་རྒྱ་ནག་གཞུང་ནས་ཁོ་རང་ཚོ་ས་མཚམས་ལ་ཡ་འདུག་སེ་ལམ་ཁ་བཟོ་ཡ་ལ་སོགས་པ་དང་གཞུང་ལམ་བཟོ་ཡ་ལ་སོགས་པ་དང་གནམ་ཐང་དང་མེ་འཁོར་ལྕགས་ལམ་བཟོ་ཡ་ལ་སོགས་པ་དེ་འདྲ་བྱས་པ་ནང་བཞིན་རྒྱ་གར་ཕྱོགས་ནས་དེ་འདྲ་ག་རེ་བྱས་ནས་གནང་ཐུབ་ཡོད་མེད་ན། རྒྱ་གར་གྱིས་མ་གནང་ཡ་རྒྱུ་མཚན་དེ་རྒྱབ་ལྗོངས་དེ་ཁྱེད་རང་གིས་ཚེ་དབང་ལགས་ཁྱེད་རང་གིས་གསུང་རོགས་བྱེད་དང་། ཉམས་ཞིབ་པ་ཡིན་པའི་ཆ་ནས། ལའོ། ད་རྒྱ་གར་ཅིག་སྤྱིར་བཏང་ད་རྒྱ་ནག་དང་རྒྱ་གར་བསྡུར་བ་ན་རྒྱ་གར་དེ་དམངས་གཙོའི་ལུང་པ་ཆགས་བསྡད་ཡོད་རེད་ལ། ད་ལྟ་རྒྱ་གར་གྱི་ད་ལྟ་དེ་ད་ས་མཚམས་སྒང་ལ་ཡ་འཛུགས་སྐྲུན་དེ་འགྲོ་དང་འགྲོ་བཞིན་པ་རེད་ད་ལྟ། ཡིན་ནའི་ད་རྒྱ་ནག་གི་བོད་ནང་ལོགས་ཡ་འཛུགས་སྐྲུན་བྱེད་ཡ་དེ་དང་ཨ་ནི་རྒྱ་གར་གྱི་ད་ལྟ་དེ་མཐའ་ཁུལ་ཁག་ལ་ཡ་ད་འཛུགས་སྐྲུན་བྱེད་ཡ་ཞིག་ཡོད་རེད་ལ། དེའི་བར་དུ་གི་ད་མྱུར་ཚད་ཅིག་ཡོད་རེད། དེ་ཨ་ནི་རྒྱ་ནག་གི་མགྱོགས་ཡོད་རེད། གཙོ་བོ་དེ་ད་དཔེར་ན་ད་ལྟ་ལ་དྭགས་ལ་རྒྱལ་དབང་ལ་ད་ལྟ་ལ་དྭགས་ནང་ལོགས་ལ་ད་ལྟ་དེ་གི་ད་རྒྱ་མི་གི་ད་ལྟ་དེ་རྙོག་དྲ་བསླང་ཡ་དེ་ད་ག་རང་ད་ལྟ་དེ་གི་རྒྱལ་དབང་ནང་ལོགས་ལ་ཡ་ད་ལྟ་ལམ་ཁ་བརྒྱབ་ཡོད་པ་སོང་ཙང་ད་རྒྱ་མིས་དེ་ལ་རྙོག་དྲ་བཤད་ནས་ད་འདི་གནང་གི་ཡོད་རེད། ག་རེ་ཟ། འདི་རྙོག་དྲ་འདི་གཏུག་ཕྱིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གིའི་བྱང་ཤར་ཁུལ་ལ་ཡིན་ནའི་རེད། ད་ལྟ་འདི་གི་ད་ཉེ་བའི་ཆར་ལ་ཡ་ད་འཛུགས་སྐྲུན་ཤུགས་ཆེན་པོ་ཞེ་པོ་ཞིག་ད་ལྟ་འདི་སྤེལ་ཡོད་རེད། དཔེར་ན་ཆ་བཞག་ན་བྷ་མ་པུ་ཏྲ་འདི་སྒང་ལ་ཡ་ད་ལྟ་འདི་གི་ཨ་ནི་ཨ་སམ་དང་ཨ་རུ་ན་ཅལ་གྱི་བར་དུ་ལ་ཡ་སྔོན་མ་ཡིན་པ་ཡིན་ན་ད་ཅིག་འདི་ལམ་ཁ་དེ་ཚོ་ཡག་པོ་ཡོད་མ། ད་ཉེ་བའི་ཆར་ལ་ཡ་ད་ལྟ་འདི་ཟམ་ཆེན་ཞིག་བརྒྱབ་ཡོད་རེད་ལ། དེ་ཟམ་ཆེན་འདི་ལ་ད་རྒྱ་ནག་གཞུང་ནས་རབ་དང་རིམ་པ་ཨ་ནི་ངོ་རྒོལ་འདུག་ཕྱིན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་གཞི་ཕྱོགས་གཉིས་ཆའི་ཐོག་ནས་འགྲོ་དང་འགྲོ་བཞིན་པ་རེད། ཡིན་ནའི་ལས་ད་ཅིག་མྱུར་ཚད་ཅིག་ཡོད་ར། དེ་ཨ་ནི་རྒྱ་ནག་གི་དེ་མྱུར་དེ་ཤུགས་ཆེ། ལགས་སོ། བརྩོན་འགྲུས་ལགས། ཨ་ནི་ད་ལྟ་ལ་དྭགས་ཀྱི་གནད་དོན་དེའི་ཁ་ལ་ཡ་ད་ལྟའི་ཆ་ལ་ཡ་རྦད་དེ་རྒྱ་གར་གྱི་གསར་འགྱུར་ཆེ་གྲས་ཁག་ལ་ཡ་ད་གླེང་སློང་བྱས་དང་བྱེད་མུས་རེད་ཤག་ལྷག་པར་དུ་ཉེ་ལམ་ཨ་ནི་ཨཱཇ་ཏག་ནང་ལོགས་ལ་ཡ་རྒྱ་གར་གྱི་བརྙན་འཕྲིན་ཨཱཇ་ཏག་ནང་ལོགས་ལ་ཡ་ད་ལྟ་ལ་དྭགས་ལ་ཡོད་པའི་ཨ་ནི་རྒྱ་ནག་ག་རེ་ཟེར། རྒྱ་གར་གྱི་ཨ་ནི་གཞུང་ཚབ་ཟུར་པ་ཨ་ནི་པིས་ཐོབ་ལྡན་ཁོ་རང་གིས་ཨ་ནི་དེ་ག་ལ་ཡ་གླེང་སློང་ཆེན་པོ་ཞིག་གནང་སོང་། དེ་ནས་སོང་ཙང་ཁོ་རང་གིས་དེ་འདྲ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཏེ་རྒྱ་གར་གྱི་ཕྱི་སྲིད་དང་འབྲེལ་བ་ཡོད་དམ་མེད་དང་། ལྷག་པར་དུ་དེའི་རྒྱབ་ལྗོངས་ལ་ཡ་ཁྱེད་རང་གིས་ག་རེ་ལོ་རྒྱུས་ཡོད་རེད་བསམ་གྱི་འདུག་རེད། ད་དེ་ནི་ཉེ་ཆར་པིས་ཐོབ་ལྡན་དེ་རྒྱ་གར་གྱི་གཞུང་ཚབ་ཟུར་པ། ད་ལྟ་སྤྱི་བཏང་ས་མཚམས་དང་དེ་འདྲའི་སྐོར་ལ་ཡང་ཉམས་ཞིབ་བྱས་དེ་ངས་དེ་འདྲ་ཞིག་རེད། རྩོམ་ཡང་མང་པོ་བྲིས་ཡོད་རེད། དེབ་དེ་རེད། དེབ་དེ་འདྲ་ཞིག་བྲིས་ཡོད་རེད། ཡིན་ནའི་གཞི་རྩའི་ཁོ་རང་གི་ང་རའི་ད་ལྟ་ཚོད་དཔག་བྱས་པ་ཡིན་ན་ཁོ་རང་གི་ད་ལྟ་བཙན་བྱོལ་བོད་པ་ལ་ཡང་མ་དགའ་བའི་གི་རྣམ་པ་འདྲ་བོ་ཅིག་གི་འདི་འདྲའི་ཅིག་ཚོར་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ཁོ་རང་གི་རྩོམ་བྲིས་པའི་ནང་ལོགས་ནས་ག་རེ་གསལ་པོ་མཐོང་གི་འདུག་ཟེར་ན། བོད་བརྒྱུད་ནང་བསྟན་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཨ་ནི་ནང་ཆོས་ཉམས་ལེན་འདི་གི་དབང་ཟིན་གྱི་འདུག་ལབ་པའི་གི་འདི་འདྲའི་ཁོ་རང་གི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་གི་རྩོམ་མང་པོ་ནང་ནས་བྲིས་ཡོད་རེད། འདི་ཁོ་རང་རང་གི་གཞི་རྩའི་བསམ་བློ་ཁོ་རང་འདི་འདྲ་ཅིག་རེད་ཤག་འདི་གི་ཐོག་ནས་ཅིག་མ་དགའ་བའི་བསམ་ཚུལ་འདྲ་བོ་ཅིག་ཡོད་པ་ཅིག་མཐོང་གི་འདུག་འདི་གི་ཐོག་ནས་ད་རྒྱ་མིས་བོད་ཟས་བྱས་ལོ་70་འགྲོ་གི་ཡོད་རེད། འདི་ནས་ས་མཚམས་ཀྱི་ཐོག་ནས་རྒྱ་གར་ལ་ཚུར་སྙེག་དགོས་ཀྱི་ཡོད་རེད། རྒྱ་གར་གྱི་ས་མཚམས་འདི་རྒྱ་གར་དམག་མི་གིས་སྲུང་གི་ཡོད་རེད། རྒྱ་གར་རྒྱལ་ཁབ་གང་ཚང་གིས་སྲུང་གི་ཡོད་རེད། རྒྱ་གར་ལ་ཡ་ད་དེང་སང་རྡུལ་ཕྲན་མཚོན་ཆ་ཡོད་པའི་གི་ནུས་པ་འདི་འདྲས་ཡོད་བསྡད་མཁན་ཅིག་རེད། འདི་ག་དུས་ཅིག་ནུས་པ་འདི་གིས་སྲུང་གི་ཡོད་ནས་ད་དུང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ལ་ཡ་ཨ་ནི་ག་འདྲ་ད་ཞལ་དྲོ་གི་མི་འདུག་ཅེས་ལབ་པ་ཡིན་ན་ད་རྒྱུ་མཚན་མེད་པའི་སྐད་ཆ་རེད་བ། ཁོ་རང་སེམས་པ་བུ་སུ་དོག་པོ་བྱས་ཨ་ནི་སྐྱ་སེང་བྱས་པ་སོང་ཙང་འདི་འདྲའི་ལབ་རྒྱུ་རེད། བྱས་ཙང་ཉེ་ཆར་ད་ལྟ་ལ་དྭགས་ནས་ལ་དྭགས་བྱང་ཐང་ནས་ཨ་ནི་འབྲོག་པ་གཅིག་གིས་ལབ་གི་འདུག་བ། སྙིང་རྗེ་སོང་ཟེར་བྱས། དེ་རྒྱུ་མཚན་ད་ག་རང་རེད། ཁོ་རང་སེམས་པ་བུ་སུ་དོག་དྲགས་ནི་རེད། ད་དངོས་གནས་ཁོ་རང་ཅིག་བལྟས་ཡོང་དུས་ལ་དྭགས་ལ་ཡ་ལ་དྭགས་ས་མཚམས་ནང་ལོགས་ལ་ཡ་རྒྱ་མི་འཛུལ་ཡོད་རེད། ཏན་ཏན་འཛུལ་ཡོད་རེད། བཀག་སྡོམ་བྱེད་དགོས་ཡ་རེད། བཀག་སྡོམ་བྱེད་ཀྱི་ཡོད་རེད། རྒྱ་གར་སྐོར་སྲུང་དམག་མི་ཡོད་རེད། འདི་གི་རྒྱབ་ལྗོངས་ལ་ཡ་ལྷག་པར་དུ་ང་ཚོ་བོད་པའི་དམག་མི་ཡང་གྲ་སྒྲིག་ཡོད་རེད་བ། ཨ་ནི་ད་ལྟ་བོད་ནང་ལ་ཡ་ད་ལྟ་བར་དུ་རྒྱ་གར་ལ་ཡ་འདི་ག་ཅིག་སྡིགས་སྒྲ་བསྐུལ་མ་ཐུབ་པའི་དང་ཞེད་སྣང་བསྐུལ་མ་ཐུབ་པའི་ད་ལྟ་ས་མཚམས་ནང་ལ་འཛུལ་མ་ཐུབ་བྱེད་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་བོད་ནང་ལ་ང་ཚོ་བོད་པ་ཡོད་རེད་བ། བོད་པ་ས་ཡ་6་རྒྱ་མིའི་འོག་ལ་ཡ་བཙན་གནོན་འོག་ལ་ཡོད་པ་ཡིན་ནའི་བོད་པ་ས་ཡ་6་གིས་རྒྱ་གར་དང་རྒྱལ་བ་རིན་པོ་ཆེ་ལ་གནོད་འཚེ་མ་ཡོང་མཁན་གྱི་བདེ་འཇགས་ཅིག་བོད་ཀྱིས་ཟིན་གྱི་རེད་བ། ཡིན་དགོས་བྱུང་། འདི་ང་ཚོ་གི་ལན་གཙོ་བོ་དེ་འདི་རེད། འདི་པིས་སྟོབས་ལྡན་གྱི་སེམས་པ་ནང་ལ་མ་སླེབས་པ་རེད། པི་སྟོབས་ལྡན་འདི་ཆ་བཞག་ན་ངས་ངོ་ཤེས་ཀྱི་ཡོད། ངས་ཁོ་རང་རང་ལ་ཡ་ཁོ་རང་བསམ་ཚུལ་འདི་ད་ལྟ་གཟུགས་མཐོང་རླུང་འཕྲིན་ལ་ཐོན་པའི་སྐབས་ལ་འདི་ནོར་རེད། ཁྱེད་རང་འདི་འདྲའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ཨ་ནི་གནད་དོན་འདིའི་སྐོར་ལ་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་ཡ་དགོངས་སེལ་ཞུ་དགོས་རེད་ཞེས་བྱས་འདི་འདྲའི་ཞུ་རྒྱུ་བྱུང་། ལགས་སོ། ཚེ་དབང་ལགས། ཨ་ནི་ད་ལྟ་མུ་མཐུད་ནས་དྲི་བ་དེའི་སྒང་ལ་ཡ་ང་ཚོ་བསྡད་ཀྱི་ཡིན། ཨ་ནི་པི་སྟོབས་ལྡན་ཁོ་རང་གིས་ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེའི་སྒང་ལ་ཡ་བོད་པ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཐེ་ཇུས་ག་རེ་ཅིག་བྱེད་དགོས་ཡོད་མ་རེད། འོ་དེ་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན་དེ་སྒང་ལ། ལགས་སོ། ད་ལྟ་དེ་ད་ལྟ་ཕུན་ཚོགས་སྟོབས་ལྡན་ཁོ་རང་གིས་ད་ལྟ་དེ་ཉེ་ཆར་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ད་ལྟ་ད་གཞི་རྩ་མེད་པའི་བཀའ་མོལ་འདུག་སེ་གནང་ཡོད་རེད། ད་དེ་ཨ་ནི་དང་པོ་དེ་ལ་ད་ཁོ་རང་གིས་གསུང་དགོས་ཀྱི་རྒྱུ་མཚན་དེ་ཁོ་རང་གིས་ད་དེ་བཙན་བྱོལ་སྒྲིག་འཛུགས་ཀྱིས་ཨ་ནི་འདི་ལ་ཐེ་ཇུས་བྱེད་ཀྱི་མི་འདུག་གསུང་ཡ་དེ་འདི་གཞི་རྩ་མེད་པ་དང་ཁུངས་ལུང་མེད་སྐྱོ་གི་འདི་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། གནས་སྟངས་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ར། རྒྱུ་མཚན་ག་རེ་བྱས་ཞུ་བ་ཡིན་ན། དང་པོ་འདི་ཨ་ནི་ད་ལྟ་ས་མཚམས་ལ་རྙོག་དྲ་ལངས་ཡ་འདི་རྙོག་དྲ་ལངས་མཁན་འདི་རྒྱ་གུང་ཁྲན་རེད་བ་ལ། རྒྱ་གུང་ཁྲན་གྱིས་བོད་བཙན་འཛུལ་བྱས་པ་ལ་བརྟེན་ནས་ཨ་ནི་རྒྱ་གར་དང་ད་རྒྱ་གུང་ཁྲན་དམག་མི་བར་ལ་གདོང་ཐུག་བྱུང་རེད། དེ་ག་འདྲས་ཟེར་ཞུ་བ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ད་ལྟ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ད་རྩོད་རྙོག་དེ་ལོ་60་ལྷག་གི་ད་རྩོད་རྙོག་ཆགས་བསྡད་ཡོད་རེད་ད། ལོ་60་རེད། ཡིན་ནའི་ཧིན་བོད་ས་མཚམས་བརྗོད་རོགས་ད་བོད་དང་59་སྔོན་ལ་ཡང་མིན་ན་50་ཐམ་པ་དེའི་སྔོན་ལ་ཡ་ད་ལྟ་དེ་བོད་དང་ཨ་ནི་རྒྱ་གར་བར་གྱི་ད་ལྟ་ས་མཚམས་ད་དེ་ང་ཚོ་ལོ་2000་ལྷག་ཙམ་གྱི་ལོ་རྒྱུས་ཡོད་རེད། དེའི་ནང་ལོགས་ལ་ཡ་ཅིག་ད་ལྟ་ནང་བཞིན་གྱི་ཅིག་ག་ལབ་དགོས་རེད། རྙོག་དྲ་དང་དམག་མི་ཕ་གིར་དཔུང་འཇུག་བྱེད་ཡ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དེ་འདྲ་གསུང་ཡ་དེ་ད་གཞི་མེད་འདྲ་བོ་ཅིག་རེད། དེའི་སྒང་ལ་ཡ་དེ་འདྲ་པི་སྟོབས་ལྡན་གྱིས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ད་ལྟ་གི་ཁོ་རང་གི་གསུང་ཡ་དེ་ཆོས་ཕྱོགས་དང་དེ་འབྲེལ་བ་མེད། དེ་ཇིའོ་པོ་ལི་ཊིག་སི་དང་འབྲེལ་བ་ཡོད། ད་ཇིའོ་པོ་ལི་ཊིག་སི་ཞུ་བ་ཡིན་པ་ཡིན་ན་ད་ལྟ་དེ་ས་ཁམས་ཆབ་སྲིད་གནས་བབ་ཞུ་བ་ར་ལ་ཇིའོ་པོ་ལི་ཊིག་སི་དེའི་ཐོག་ནས་ཞུ་གི་ཡོད་དེ་གསུང་གི་འདུག་དེའི་ཐོག་ནས་ཞུ་གི་ཡོད་པ་ཡིན་པ་ཡིན་ན་ད་ཁོ་རང་གི་སྡོམ་རྒྱག་ཡ་དེ་རྦད་ནོར་རེད། རྒྱུན་དུ་ནས་ཁོ་རང་གིས་དེ་འདྲ་དེབ་ནང་ལ་བྲིས་ཡོད་རེད། དེ་འདྲ་རྩོམ་རབ་དང་རིམ་པ་སྤེལ་ཡོད་རེད། དེའི་ནང་གི་ཁོ་རང་གིས་མཇུག་སྡོམ་ག་རེ་རྒྱག་གི་འདུག་ཞུས་པ་ཡིན་ན། ཁོང་དེ་འདྲ་པི་སྟོབས་ལྡན་གྱིས་མཇུག་སྡོམ་གཉིས་རྒྱག་གི་འདུག་དང་པོ་དེ་ལ་པི་སྟོབས་ལྡན་གྱིས་དུས་རྒྱུན་དུ་ནས་ག་རེ་རྩོམ་ནང་ག་རེ་བྲིས་ཀྱི་འདུག་ལབ་ན། བོད་ཀྱི་གནད་དོན་དེ་རྒྱ་དཀར་ནག་གཉིས་ཀྱི་གནད་དོན་བར་ལ་གནད་དོན་དེ་ཡོད་མ་རེད། དེ་གཅིག་མཇུག་སྡོམ་རྒྱག་གི་འདུག་མཇུག་སྡོམ་གཉིས་པ་དེ་དེ་འདྲ་དེ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཡ་དེ་འདྲ་བོད་བརྒྱུད་ནང་བསྟན་གྱི་ནུས་པ་ཡོད་ར་འདི་ཡོད་མ་རེད། འདི་གསུང་གི་འདུག་དེ་གཉིས་གཉིས་ག་དུས་ཡིན་ནའི་ཁོ་རང་གིས་ད་མཇུག་སྡོམ་འདུག་སེ་རྒྱག་གི་འདུག་འདི་གཞི་རྩ་མེད་པའི་གི་ཁོ་རང་གིས་ད་ཅིག་ཁོ་རང་གིས་གསུང་ཡ་ལ་ཁོ་རང་ཇིའོ་པོ་ལི་ཊིག་སི་ད་ས་ཁམས་ཆབ་སྲིད་ཀྱི་མཁས་དབང་ཡིན་གསུང་གི་ཡོད་རེད་ད། ཡིན་པ་ཡིན་ནའི་ལས་ཡ་དངོས་གནས་དྲང་གནས་ཀྱི་ཇིའོ་པོ་ལི་ཊིག་སི་ཞུ་དགོས་ར། ད་ལྟ་དུས་དེ་ཆབ་སྲིད་ས་ཁམས་ཀྱི་གནས་བབ་རྒྱ་དཀར་ནག་གཉིས་ལ་ལྟ་བ་ཡིན་ན་བོད་ཀྱི་གནད་དོན་དུ་ཆགས་བསྡད་ཡོད་རེད་ད། འདི་ག་རེ་བྱས་ཞུ་བ་རེད་ལ་ཞུ་བ་ཡིན་ན། ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་དང་དམིགས་བསལ་གྱི་བོད་བརྒྱུད་ནང་བསྟན། འདི་འདྲའི་གི་ད་དེ་ཚོ་ང་ཚོ་ད་རྒྱལ་བ་རིན་པོ་ཆེ་མཉམ་དུ་ད་ལྟའི་གི་སྐུ་ཐོག་དེ་མ་རེད། དཔེ་ལོ་400་500་གི་འབྲེལ་བ་ཡོད་ར། འབྲེལ་བ་འདི་དཔེ་བླ་མ་དང་སློབ་མའི་འབྲེལ་བ། ད་ག་ནང་བཞིན་གྱི་ཧི་མ་ལ་ཡ་གི་རི་རྒྱུད་ནང་ལོགས་ཡ་ད་བོད་བརྒྱུད་ནང་བསྟན་ད་རྗེས་འཇུག་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་འདྲས་ཅིག་ཡོད་ར། དེ་འདྲས་ཀྱི་ད་ཅིག་འདུ་ཤེས་དེ་ཉེ་ཆར་བྱུང་རྒྱུ་དེ་འདྲ་མ་རེད་ལ། ལོ་རྒྱུས་ལྡན་པའི་བྱུང་དེ་ཅིག་དེ་གནས་བབ་གནད་དོན་ཅིག་ཆགས་བསྡད་ཡོད་དུས། དེ་ཡོད་དུས་ཙམ་པ་ལ་ཁོ་རང་གི་ཇིའོ་པོ་ལི་ཊིག་སི་ཅིག་གི་གནད་དོན་རེད་གསུང་ཡ་དེ་ལ་གཞི་རྩ་མེད་པའི་གནད་དོན་རེད། གཉིས་པ་དེ་ལ་དེ་འདྲ་དེ་གི་ཇིའོ་པོ་ལི་ཊིག་སི་ཐོག་ནས་བཤད་པ་ཡིན་ན་ད་བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་ལ་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དང་པོ་དེ་ལ་ཅིག་གཏེར་ཁ་ཡིན་ནའི་རེད། ཆུ་ཡིན་ནའི་རེད། གང་ཅིའི་ཐོག་ནས་ཨེ་ཤེ་ཡ་ནང་གི་ད་བོད་དེ་ཨེ་ཤེ་ཡ་ནང་ལོགས་ཀྱི་ད་ཅིག་ཨེ་ཤེ་ཡ་ནང་ལོགས་ཀྱི་ད་ཅིག་ཆུ་མཛོད་འདྲ་བོ་ཆགས་བསྡད་ཡོད་རེད། དེ་གི་ཐོག་ནས་ཅིག་གཉིས་པ་དེ་རྒྱ་ནག་གི་བོད་ནང་ལོགས་ལ་ཡ་དུག་ཕྲན་མཚོན་ཆ་དེ་ཉར་ཚགས་བྱེད་ཡ། ད་ག་ནང་བཞིན་དམག་མི་ཕོན་ཆེན་པོ་ཞེ་པོ་ཞིག་བཏང་ཡ། དེ་བཏང་དུས་ཙམ་པ་ལ་ཨ་ནི་ཨེ་ཤེ་ཡ་ནང་ལོགས་ལ་བརྟན་ལྷིང་མེད་ཡ་བཟོ་གི་ཡོད་ར། དེ་རྒྱུ་མཚན་དེ་ལ་བལྟས་ཡོད་དུས་ཙམ་པ་ཇིའོ་པོ་ལི་ཊིག་སི་ཐོག་ནས་བཤད་པ་ཡིན་ན་ལས་ད་ལྟ་དེ་ད་བོད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་པི་སྟོབས་ལྡན་གྱིས་ད་ལྟ་ཉེ་ཆར་ད་སྐད་ཆ་བཤད་ཡ་དེ་ད་ཅིག་ཁུངས་ལུང་མེད་པ་དང་ཅིག་རྒྱུ་མཚན་མེད་པ་འདི་འདྲས་ཅིག་མཐོང་གི་འདུག་ལགས་སོ། རྣམ་པ་གཉིས་ལ་ཡ་ད་ལྟ་ཡང་སླར་ཡང་ཞུ་ཡ་ཅིག་ལ་ཡ་ད་ད་ལྟའི་ཆ་ལ་ཡང་རྒྱ་གར་ནང་ལ་ཡ་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གནས་ཚུལ་ཅིག་གལ་ཆེ་བ་འདྲ་བོ་ཅིག་ག་རེ་ཐོན་བསྡད་རེད་ཟེར་ན། རྒྱ་གར་གྱི་ད་གློག་བརྙན་འཁྲབ་ནི་རེད། རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་གིས་ད་ག་རེ་བརྗོད་ཀྱི་འདུག་ཟེར་ན། རྒྱ་ནག་ནས་བཟོས་པའི་ཅ་དངོས་དེ་ཚོ་ང་ཚོས་བཀོལ་སྤྱོད་བྱེད་ཡ་ལ་ཡ་མཚམས་འཇོག་དགོས་རེད། ད་དེ་འདྲས་ཅིག་ལས་འགུལ་ཅིག་འགྲོ་བཞིན་འདུག་ད་དེ་ དེ་སྔོན་ཡིན་ན་ད་བོད་མི་རྣམས་བཙན་བྱོལ་ལ་འབྱོར་བ་ནས་བྱས་ཏེ་བོད་མི་ཁ་ཤས་ཀྱིས་བོད་མི་ཚོས་ནི་ལས་འགུལ་དེ་ནི་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། གཞིས་ཆགས་ཁག་ཁ་ཤས་ཅིག་ལ་ང་ཚོས་ཡིས་བལྟས་པ་ཡིན་ན་གཞིས་ཆགས་ཁག་ནང་ལོགས་ལ་ཡང་འཛུལ་བ་དང་ག་རེ་ཟེར་རྒྱལ་སྒོ་དེ་ཚོ་ལ་བལྟས་པ་ཡིན་ན་རྒྱ་ནག་ནས་བཟོས་པའི་ནི་ཅ་དངོས་དེ་ཚོ་ང་ཚོས་ཀྱིས་བེད་སྤྱོད་བཏང་ཡ་མཚམས་འཇོག་དགོས་ནས་དེ་འདྲའི་བཀོད་ཡ་དེ་འདྲས་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡ་དེ་རྒྱ་ནག་ནས་རྒྱ་གར་ནང་ལ་ཡ་དེ་འདྲའི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་ཡིན་ན་མ་འོངས་པ་ལ་རྒྱ་གར་ལ་རྒྱ་ནག་གི་དཔལ་འབྱོར་དང་དེ་འདྲའི་ཁག་ལ་ཡ་གྱོང་གུད་ག་འདྲ་རེ་ཅིག་རག་གི་ཡོད་མེད་དེ་རྣམ་པ་གཉིས་ཆ་ལ་བསམ་ཚུལ་རེ་རེ་གསུང་རོགས་བྱེད། ཐོག་མ་དེ་བརྩོན་འགྲུས་ལགས་གསུང་རོགས་བྱེད། རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ནས་རྒྱ་མིའི་ཅ་ལག་བཀག་འགོག་བྱས་ནས་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། 80གྲངས་སྤེལ་ཡོད་རེད། 90གྲངས་སྤེལ་ཡོད་རེད། 2000ལས་དེ་འདྲའི་སྤེལ་ཡོད་རེད། ང་རང་ཡིན་ནའི་འདི་ག་ལ་མཉམ་ཞུགས་ཞུ་བྱས་མྱོང་། ཡིན་ནའི་འདི་ཁྱབ་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་མ་བྱས་ན་ཁོ་སེམས་ཚོར་འདྲ་བོ་ཅིག་རང་གི་ཐོག་ནས་བྱས་བྱས་ཨ་ནི་འཇམ་འགྲོ་ཡ་ཅིག་འདི་འདྲའི་ཅིག་ཆགས་འགྲོ་གི་འདུག་བ། བྱེད་མཁན་ཡིན་པ་ཡིན་ནའི་ད་ཅིག་དོན་དག་འགྲུབ་གི་མི་འདུག་བསམ་ཡས་ཀྱི་བསམ་ཚུལ་འདི་འདྲ་ཡོང་གི་འདུག་བ། ཡིན་པ་ཡིན་ནའི་ད་ད་ལྟ་གོ་སྐབས་ཞེ་པོ་ཅིག་རེད། གོ་སྐབས་ག་རེ་བྱས་ནས་རེད་ཟེར་ན། རྒྱ་གར་ནང་ལོགས་ལ་ཡང་རྒྱ་མིའི་ཅ་ལག་ཕོན་ཆེན་པོ་ཞེ་པོ་ཅིག་སླེབས་བྱས་རྒྱ་གར་གྱི་ཅ་ལག་སོ་སོས་བཟོ་མ་ཐུབ་པ། རྒྱ་མིའི་ཅ་ལག་ལ་ཡང་བསྙེས་དགོས་ཡ་འདྲ་བོ་ཅིག་ད་ཨ་མི་རི་ཀ་བརྩིས་པ་ནི་རྒྱ་གར་ཞེ་པོ་སྡུག་ཅག་མ་རེད། ཨ་མི་རི་ཀ་བས་ནི་90%གི་ཅ་ལག་རྒྱ་ནག་ནས་ཚུར་སླེབས་ཀྱི་ཡོད་རེད། རྒྱ་མིའི་ཅ་ལག་མ་སླེབས་ན་ཨ་མི་རི་ཀ་ནང་ལོགས་ལ་ཡང་སང་ཉིན་བེད་སྤྱོད་བཏང་ཡ་མེད་པའི་གནས་སྟངས་འདི་འདྲ་ཆགས་སྲིད་ཀྱི་རེད། རྒྱ་གར་འདི་འདྲའི་གི་གནས་བབ་སླེབས་རྒྱུ་རེད། ཡིན་པ་ཡིན་ནའི་རྒྱ་གར་གྱི་དུག་ལོག་གི་རིགས། འཕྲུལ་ཆས་ཀྱི་རིགས། ཀང་ག་རི། ཉི་གདུགས། ཅ་ལག་མང་པོ་ཞེ་པོ་ཅིག་རྒྱ་མིའི་ཅ་ལག་ཚུར་འཁྱེར་ཡོང་བྱས་རྒྱ་གར་གྱི་ཅ་ལག་བཟོ་ཚོང་སྒོ་བརྒྱབ་དགོས་ཡ་དང་ནི་བཟོ་མ་ཐུབ་པའི་གི་གནས་བབ་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་ཡིན་ནའི་གནས་ཚུལ་སྡུག་ཅག་ཞེ་པོ་ཅིག་སླེབས་ཡོད་མ་རེད། འདི་འདྲ་ཅིག་སླེབས་པ་ཡིན་ན་ཨ་ནི་རྒྱ་གར་དངོས་གནས་ཁོ་རང་ཨ་ནི་རང་ཁ་རང་གསོ་མེད་པའི་གི་གནས་བབ་འདི་འདྲ་ཡོང་གི་རེད། ད་ལྟ་རྒྱ་གར་སྲིད་བློན་གྱིས་རང་ཁ་རང་གསོ་བྱེད་ཀྱི་ཡིན། རང་མི་ལག་འདྲེན་བྱེད་ཀྱི་ཡིན་ལབ་ཡས་ཀྱི་ད་འགན་གསར་པ་ཅིག་གི་དང་འདི་འདྲའི་གི་བསམ་བློ་གསར་པ་ཅིག་དང་ལས་གཞི་གསར་པ་ཅིག་བརྩམས་ཀྱི་ཡོད་རེད། འདི་ལ་དོན་དག་མཐུན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་རྒྱ་མི་ལ་ཁ་གཏད་བཅག་ན་བཅག་ཡའི་དུས་ཚོད་རེད། ག་ཟེར་ན་འཛམ་བུ་གླིང་ཁྱོན་ཡོངས་རྒྱ་མི་ལ་ཡ་ཨ་ཆེ་འུ་ཐུག་ཨ་ནི་ཕུད་དགོས་ཡ། རྒྱ་ནག་ནས་སོ་སོའི་བཟོ་གྲྭ་ཡིན་པ་ནས་རྒྱལ་ཁབ་གཞན་པ་ལ་སྤོ་གི་ཡིན་ལབ་ཡ་གི་དུས་ཚོད་འདི་འདྲ་ཅིག་རེད་བ། བྱས་ཙང་རྒྱ་གར་དཔེ་གོ་སྐབས་ཡོད་རེད། འདི་འདྲའི་གི་ཁ་གཏད་བཅག་པ་ཡིན་ན་སོ་སོ་ཡག་པོ་ཆགས་པ་མ་ཚད་རྒྱ་མི་ལ་གནོད་ག་རེ་རག་ལུས་མ་དགོས། རྒྱ་མི་ལ་རག་ལུས་མ་དགོས་ན་ཨ་ནི་ཁ་གཏད་བཅག་ཡ་གི་དངོས་གནས་དུས་ཚོད་འདི་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ལགས་སོ། ཚེ་དབང་ལགས། ལགས་སོ། ད་ད་ལྟ་འདི་རྒན་བརྩོན་འགྲུས་ལགས་ཀྱིས་གསུངས་པ་ད་ག་རང་རེད། འདི་ངས་100%ནས་མོས་མཐུན་ཞུ་གི་ཡོད་རེད་བ་ལ། ད་ངས་གནད་དོན་གལ་ཆེན་པོ་ཅིག་འདི་ལས་ལྷག་ག་རེ་མཐོང་འདུག་ཞུས་པ་ཡིན་པ་ཡིན་ན། བོད་ཀྱི་གནད་དོན་ཟེར་ཡ་ཞིག་འདུག་བ། རྒྱ་དཀར་ནག་གཉིས་བར་དུ་ལ། ད་ལྟ་གི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་དེ་རྒྱ་མིའི་གི་ཅ་ལག་ལ་དེ་ངོ་རྒོལ་བྱེད་ཡ་ད་དེ་ཚོ་ཅིག་སྔོན་མ་ནས་ད་ལྟ་དེ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། སྔོན་མ་ནས་ད་ལྟ་བྱུང་བསྡད་པ་ཅིག་རེད། ཡིན་ནའི་ཉེ་ཆར་ཤུགས་ཆེན་པོ་བྱུང་དགོས་ཡ་རྒྱུ་མཚན་དེ་ས་མཚམས་ཀྱི་རྙོག་དྲ་དེ་དེ་ལ་ཐུག་བསྡད་ཡོད་ར། ས་མཚམས་རྙོག་དྲ་དེ་ལ་དེ་ག་ཅི་ནས་ཐུག་བསྡད་ཞུ་བ་ཡིན་པ་ན། ས་མཚམས་ལ་རྒྱ་མི་གི་དམག་མི་ཕོན་ཆེན་པོ་ཞེ་པོ་བཏང་ཡ། དམག་མི་བཏང་བ་ཙམ་མ་རེད། ཨ་ནི་གོ་མཚོན་ཤུགས་ཆེན་པོ་ཞེ་པོ་ས་མཚམས་ལ་དེ་འདྲ་དེ་གི་ད་འགྲེམས་དེ་ཕ་གིར་འགྲེམས་འཇོག་བྱས་ཡོད་ར། དེ་ཚོ་གི་དངུལ་དེ་ཨ་ནི་ག་ནས་བྱུང་དགོས་རེད་ཟེར་ད། ད་དེ་ཚོའི་དངུལ་དེ་ཨ་ནི་རྒྱ་ནག་གི་ད་ཚོང་འབྲེལ་ཚོང་བརྒྱབ་ནས་ཨ་ནི་ཅ་ལག་བཙོང་ནས་དེ་གི་དངུལ་དེ་ཨ་ནི་རྒྱ་ནག་གི་ཕ་གིར་ལག་ཆ་དེ་ཚོ་བཟོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ད་དེ་གལ་སྲིད་ང་ཚོ་གི་དེ་རྒྱ་ནག་གི་ཅ་ལག་མ་ཉོས་པ་ཡིན་པ་ཡིན་ན་རྒྱ་ནག་གི་ཚོང་འབྲེལ་ཉམས་འགྲོ་གི་ར། ཚོང་གི་ཅིག་ག་ལབ་དགོས་རེད། དེ་གནས་བབ་དེ་ཉམས་འགྲོ་གི་རེད། རྒྱ་ནག་གི་ཚོང་གི་གནས་བབ་དེ་ཉམས་འགྲོ་བ་ཡིན་ན་རང་བཞིན་གྱིས་རྒྱ་ནག་གི་དམག་དོན་སྒང་ལ་ཡ་ཅིག་དེ་དངུལ་བཏང་ཡ་བྱོས་རོགས་ལབ་ན་འགྲོ་སོང་བཏང་ཡ་དེ་རང་བཞིན་ནས་བཏང་ཐུབ་ཀྱི་མ་རེད། དེ་བཏང་ཐུབ་ཀྱི་མེད་དུས་ཙམ་པ་རྒྱ་ནག་གི་དམག་དོན་གྱི་སྟོབས་ཤུགས་དེ་ཉམས་འགྲོ་གི་རེད། དེ་ན་དམག་དོན་གྱི་སྟོབས་ཤུགས་དེ་ཉམས་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་ཅིག་རྒྱ་ནག་གི་ད་ཅིག་མཐའ་མཚམས་ཁག་ལ་རེད། ཨ་ནི་དམག་མི་འགྲེམས་འཇོག་བྱེད་ཡ་དང་གོ་མཚོན་བཟོ་ཡ་དང་དེ་ཚོ་བཟོ་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཅིག་ད་ནང་ང་ཚོས་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་འདི་ཨ་ནི་ཅིག་ལས་གཞི་འདི་ལ་ད་ཅིག་མུ་མཐུད་ནས་འགྲོ་ཐུབ་ཡ་ད་འདི་སྒང་ལ་ད་ཅིག་སོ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 འི་ངོས་ནས་དོ་སྣང་གནང་ཡ་བྱས། འདི་ལས་ལྷག་ག་དེ་ད་ཅིག་བོད་ཀྱི་གནད་དོན་འདི་ད་ཅིག་ག་ལབ་དགོས་རེད། ཅིག་མཇུག་སྒྲིལ་བ་ཡིན་པ་ཡིན་ན། བོད་ཀྱི་གནད་དོན་འདི་སེལ་བ་ཡིན་པ་ཡིན་ན་ཨ་ནི་ད་ལྟ་གི་ད་ཅིག་འདི་ཧི་མ་ལ་ཡ་ཁྱོན་ཡོངས་ལ་ཡ་ཨ་ནི་ཞི་བདེ་བག་ཕེབས་འདི་འདྲས་ཡོང་གི་ར། དེ་ཡོང་དུས་ཙམ་པ་ཁོ་རང་བཞིན་གྱི་ཅིག་ག་ལབ་དགོས་རེད། འགྱུར་ལྡོག་ཞིག་འདུག་ཟེར་སླེབས་ཡོད་རེད། ལགས་སོ། ད་ད་ལྟ་དུས་ཚོད་རྐྱེན་པས་ནས་རྣམ་པ་གཉིས་ལ་ཡ་སྐར་མ་གཅིག་གཅིག་ངེད་ཀྱིས་ཕུལ་ཡ་ཡིན། ཐོག་མ་དེ་བརྩོན་འགྲུས་ལགས་ལ་ཡིན། ད་ལྟ་ད་ལྟའི་ཆ་ལ་ཡ་ད་རྒྱ་དཀར་ནག་གཉིས་དཀྱིལ་མ་ལ་ཡ་ད་ས་མཚམས་ཀྱི་དཀའ་རྙོག་བྱུང་དང་འབྱུང་བཞིན་པའི་དཀྱིལ་མ་ལ་ཡ་གྱོང་མང་ཤོས་ཅིག་ནི་ཁོ་རང་ནས་སུ་ལ་རག་གི་ཡོད་པ་དང་ད་ས་མཚམས་ཀྱི་དཀའ་ངལ་དེ་སེལ་ཡ་ལ་ཡ་ཐབས་ལམ་ཡག་ཤོས་ཅིག་ནི་ག་རེ་ཡོད་མེད་དེའི་སྐོར་ལ་ཅིག་གསུངས་རོགས་དང་། རྒྱ་ནག་ལ་ད་ལྟ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། རྒྱ་ནག་གི་ཚོང་འདི་ཕྱི་ཚོང་ལ་ཡ། ཕྱི་ལ་རྦད་དེ་ཅ་ལག་ཨ་རི་ཨ་སྒོར་ས་ཡ་མང་པོ་གི་ཐེར་འབུམ་མང་པོ་གི་ཅ་ལག་བཙོང་གི་ཡོད་རེད། འདི་ད་བཙོང་ས་མེད་པ་ཆགས་བསྡད་ཡོད་རེད། སོ་སོས་བཟོས་པའི་ཅ་ལག་དེ་བཙོང་མ་ཐུབ་པ་བྱས་བྱས་ཕུང་སུ་ཐེབས་བྱས་ལྷག་བསྡད་ཡོད་རེད། འདི་རྒྱ་ནག་གི་དཀའ་ངལ་ཆེ་ཤོས་རེད། འདིའི་ཐོག་ནས་ལས་ཀ་ཤོར་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་དཀའ་ངལ་ཡོད་རེད། འདི་མ་སོང་ཙང་རྒྱ་ནག་གི་ནང་ལོགས་དཀའ་ངལ་འདི་སྦས་ཡག་དང་ཨ་ནི་ནང་ལོགས་ལ་ཡ་སྐྱོན་བརྗོད་བྱེད་མཁན་འདི་ཚོ་ལ་ཡ་ཁ་ཁ་དེ་ཕྱི་ལོགས་ཀྱི་དགྲ་འདུག་ག་ཟེར་བྱས་འདི་མཛུབ་གུ་བཙུགས་པའི་ཆེད་དུ་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡ་རྙོག་དྲ་བཟོས། ཨ་མི་མཉམ་ཨ་མི་རི་ཀ་མཉམ་དུ་ཚོང་གི་ཐོག་ནས་དམག་བརྒྱབ། ཡོ་རོབ་ལ་རྙོག་དྲ་བཟོས། རྒྱ་གར་ས་མཚམས་ལ་འཛུལ། ད་ལྟ་རྒྱ་ནག་ཞི་བདེ་རྒྱ་མཚོ་འདི་ནང་ལོགས་ལ་ཚུར་ས་མཚམས་ཀྱི་ལ་རྙོག་དྲ་བཟོས། འདི་རྙོག་དྲ་བཟོ་དགོས་རྒྱུ་མཚན་ཁོ་རང་ནང་ལོགས་ཀྱི་དཀའ་ངལ་དེ་བཀབ་ཡ་ཆེད་དུ་རེད། ད་རྒྱ་གར་ཁོ་ག་རེ་བྱེད་དགོས་ཟེར་ན། ད་ལྟའི་འཛམ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་སྐྱུག་བྲོ་བའི་དུས་ཚོད་འདི་འདྲ་ཞིག་ལ་རྒྱ་གར་གྱིས་ད་ལྟ་བར་དུ་ལབ་མ་ཐུབ་པའི་ལབ་མ་ཕོད་པའི་བོད་རང་བཙན་རེད་ལབ་དགོས་རེད། བོད་རང་བཙན་ལབ་ན་རྒྱ་མི་པད་ཀོ་རེ་ལབ་འདར་འགྲོ་གི་རེད། ག་འདྲ་རྒྱ་མི་སེམས་ཁྲལ་གཙོ་བོ་དེ་བོད་རེད་བ། ག་འདྲ་བོད་ནས་གཏེར་ཁ་བཏོན་བྱས་རྒྱ་མི་ཅ་ལག་བཟོ་གི་རེད་བ། ལབ་འདར་འགྲོ་གི་རེད། རྒྱ་གར་ལ་ཁེ་ཕན་ག་རེ་ཟེར་ན། རྒྱ་མིས་བོད་ནས་ཕར་ཕྱིན་པ་ཡིན་ན་ས་ཡ་ཀི་ལོ་མི་ཊར་ག་ས་ཀི་ལོ་མི་ཊར་1000་ཙམ་ཅིག་གི་ཤར་ལ་ཕར་ལོག་འགྲོ་གི་རེད་བ། རྒྱ་གར་རྒྱ་མི་མཉམ་དུ་དཀའ་ངལ་ཡོང་གི་མ་རེད། པ་ཀི་སི་ཐན་ལ་རྒྱ་མི་ས་འབྲེལ་ཡོང་གི་མ་རེད། འདི་རེད། ད་འདི་གཅིག་པུ་རྒྱ་གར་གཅིག་པུ་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ག་རེ་བྱེད་དགོས་རེད། གཅིག་ནས་ང་ཚོ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་བོད་རང་བཙན་བསམ་གཏོང་དགོས་རེད། ཡིན་ནའི་ད་ལྟ་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་གི་ལངས་ཕྱོགས་འདི་འདྲ་ཞིག་ཟིན་བསྡད་ཡོད་རེད། འཛམ་གླིང་ཁྱོན་ཡོངས་ཀྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་འགྱུར་བ་གཏང་དགོས་རེད། ང་ཚོ་ནས་འགྱུར་བ་གཏང་དགོས་རེད། ང་ཚོ་ནས་འགྱུར་བ་གཏང་དགོས་རེད། འདི་སྐོར་ཏན་ཏན་བསམ་བློ་གསར་པ་ཅིག་གཏང་དགོས་རེད་བསམ་གྱི་འདུག། ངས་གཙོ་བོ་དེ་ག་རེ་མཐོང་གི་ཡོད་རེད་ཞུ་བ་ཡིན་ན། ད་ལྟ་འདི་གི་ད་ལྟ་གི་ད་རྩོད་རྙོག་དེ་སེལ་ཡ་གི་ད་ཐབས་ལམ་ཡག་ཤོས་དེ་ཨ་ནི་ཅིག་བོད་ཀྱི་རྩོད་རྙོག་སེལ་ཡ་རེད། བོད་ཀྱི་རྩོད་རྙོག་དེ་ག་འདྲས་བྱས་ནས་སེལ་ཐུབ་ཀྱི་རེད་ཞུ་བ་ཡིན་པ་ཡིན་ན། ད་ལྟ་དེ་ཐབས་ལམ་བཏོན་ཡོད་རེད། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་དེའི་སྒང་ལ་ཐབས་ལམ་བཏོན་གནང་ཡོད་རེད། ད་ལྟ་ད་ཐབས་ལམ་དེ་ད་ཅིག་ལག་ལེན་བསྟར་མ་བསྟར་ལབ་ཡ་དེ་ད་རྒྱ་གར་དེ་རྒྱ་ནག་དང་རྒྱ་གར་གྱི་ད་ཆབ་སྲིད་པ་དེ་ཚོ་ལ་ག་ལ་གང་འཚམ་རག་ལས་ཡོད་རེད་བ་ལ། ཡིན་ནའི་ད་ལྟ་གི་གནས་སྟངས་ཛ་དྲག་པོ་ཆགས་ཡ་དེ་རྒྱུ་མཚན་དེ་རྒྱ་མིས་བོད་ཟས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་རེད་བ། དེ་བྱུང་དུས་ཙམ་པ་ཐབས་ལམ་དེ་ག་རེ་ལབ་ན། བོད་དེ་ཨ་ནི་ཞི་བའི་ལྟེ་གནས་ལ་བསྒྱུར་ཡ་དེ། བོད་ཞི་བའི་ལྟེ་གནས་ལ་བསྒྱུར་བ་ཡིན་པ་ཡིན་ན་ད་ར་ཨ་ནི་དེའི་ནང་ལོགས་ལ་ཡ་ད་རང་བཞིན་གྱི་དམག་མི། ཕྱོགས་གཉིས་ཀྱི་དམག་མི་ཕྱིར་འཐེན་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཞི་བའི་ལྟེ་གནས་བསྒྱུར་བ་ཡིན་ན་རྒྱ་དཀར་ནག་གཉིས་ལ་ཁེ་བཟང་གཅིག་པུ་མ་རེད། ཨེ་ཤི་ཡ་ནང་ལོགས་ལ་གོ་ཁེ་བཟང་དཔེ། ཨེ་ཤི་ཡ་ནང་ལོགས་ཀྱི་ཁྱོན་ཡོངས་ལ་ཡང་ཁེ་བཟང་ཡོད་རེད། བོད་ཞི་བའི་ལྟེ་གནས་བསྒྱུར་བ་ཡིན་ན་བོད་ཀྱི་ཁོར་ཡུག་ཡག་པོ་བདག་པོ་རྒྱབ་ཐུབ་ཀྱི་རེད། དེ་རྒྱབ་ཐུབ་པ་ཡིན་ན་ཨེ་ཤི་ཡ་ཁྱོན་ཡོངས་ལ་དེ་ག་རེ་ཟ་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ད་རྒྱ་དཀར་ནག་གཉིས་འཆམ་མཐུན་བྱུང་པ་ཡིན་ན་ད་བོད་ཀྱི་གནད་དོན་སེལ་ནས་ཨ་ནི་འཛམ་བུ་གླིང་ལ་གོ་ར་ཁེ་བཟང་རེད་ར། ལགས་སོ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་དང་ཨ་ནི་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་རྣམ་གཉིས་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།